ཚང་མ་ལོ་བརྙན་ཐུང་བསྐྱར་དུ་གཟིགས་ག་ཕེབས་པ་དེ་བཀྲ་ཤིས་བདེ་ལེགས། ད་མིག་དེ་འདི་སྐྲངས་ཏེ་ཤོག་ག་ལ་ན། ད་ཞོགས་པ་ལངས་དུས་ཙམ་ལ་ཕལ་ཆེར་ཅིག་མིག་སྐྲངས་ཏེ་ཡོད་ད་འགྲོ་རེད་ཡ། ད་དེ་རིང་གི་བརྙན་ཐུང་འདི་གཙོ་བོ་ག་རེ་ད་གཙོ་བོ་ག་རེ་ལབ་ཡ་ལབ་ན་ཡ། དེ་རིང་གི་བརྙན་ཐུང་འདི་ང་ཚོ་ཁ་སང་རང་བོད་ཀྱི་བྱེད་སྒོ་བྱེད་རེད། དེ་ལ་ཡ་ད་འདི་མ་བྱེད་སྔོན་གྱི་ཡ་ད་གྲ་སྒྲིག་བྱེད་ཀྱི་རོ་ཡོད་ར། ཅར་བཟོ་ཡ་རེད། དེ་ག་ནང་བཞིན་གྱི་ཨ་ནི་གཏམ་བརྗོད་དང་འབྲེལ་བ་ཡོད་ཡོད་ཀྱི་ཅ་ལག་བཟོ་ཡ་རེད། དེ་ཚོ་གི་བརྙན་ཐུང་འདི་སིས་ལེན་ཡོད་ར་ཡ། འདི་རྣམ་པ་ཚོ་ལ་ཅིག་སྟོན་དགོས་བསམ་སོང་། ཡ་ཡ་ལྟད་མོ་མུ་མཐུད་གཟིགས་རོགས་གནང་ཞུ་ཡིན། བོད་ཡིག་གི་བྱེད་སྒོ་ད་ལས་རྣམ་དཔྱོད་ཀྱི་ཁྲིད་དེ་ཤི། ག་ཅི་ནི། ཁྱེད་ཚོ་ང་ཚོ་རོགས་པ་བྱས་ལས་བེ་ཤེས་ཉེ་ག་ལི། ང་ཚོ་དེ་ལ་ད་ག་ལས་ར། ད་ལྟ་སང་ཉིན་བོད་ཡིག་བྱེད་སྒོ་གྲ་སྒྲིག་བྱེད་དེ་ད། ལ། ཡུ་ཊུབ་ན་ད་ཡུ་ཊུབ། འདི་ད་གཏམ་རྒྱུད་དང་འབྲེལ་བ་ཡོད་རྒྱུ་ཟེར་དུས་རེད། སེམས་ཅན་ཡོད་གཏམ་རྒྱུད་ཁྲལ་ར་དེ། ད་ཕ་གི་ལ་ཁྱོད་ཚོ་ཁ་ལ་བཀའ་མ་དེ་ད། ཨ་ཁྱེད་ཚོ་ག་ན། གཏམ་རྒྱུད་ནང་ལ་མི་མང་པོ་ཡོད་རེད། གང་དེ་རེད་ལ། ཅར་ཕིཤ་ངས་ཟེར། ཅར་ཕིཤ་གཏོང་བ་ཟེར་ངས་གཏོང་བ་ཟེར་ད། གང་ཟེར་གི་ལ། ཀེམ་ར་རྒྱག་དེ་ཡིན། དེ་ཡིན་རབས་ཟེར་ག་རེ་ཟེར་ཡོད་ད། ག་རེ་ཟེར་ན་ག་རེ་ཧ་གོ། ཁྱེད་རང་ག་རེ་ཧ་གོ་མ་ཟེར། ག་རེ་ཟེར་ཡོད་མེད། ཡ། ཆུ་རྐྱལ་ས་ཆུ་རྐྱལ་ས་དེ། སུ་མིང་པུལ། ད། དེ་ནི་པ་སང་ཆུ་ཡོད་དེ། དེ་ནི་པ་སང་ཆུ་རྐྱལ་ས་ནང་པོ་ལ། ཅར་ཕིཤ་ཟེར་ངས་གདོང་པ། ཨོ་ཡིན་མ་ཟེར་ཡིན་མ་ཟེར། ད་དེ་ཟེར་དེ་དེ་ཆུ་ཌི་ཛའིན་ཟེར་དེ། ཨིཤ་ད་བར་ཆུ་ཐོར་རྒྱག་ད་གི། མ་ཤ་ད་ཨིཤ་ད་ཆར་ད་བེ་དེ། No, it's very fish. སྤུ་གུ་དེ་ཚོ་ཁྱེར་ཟེར་ངས་བསམ། ད་ཚང་མ་ཟས་ས་ར་ཤི་ན་ས་ར་ཤ་སྟེ་གད་སྙིགས། ལེགས་སྒྲིག་ཡག་པོ་ཡག་པོ་བྱས་ཏེ། ལེགས་སྒྲིག་རྒན་འགྲོ་གི་ན་ད་ལེགས་སྒྲིག་ཡག་པོ་དཔེ་བྱེད། ད་ང་ཚོ་ཆུ་རྫུན་མ་རོ་ཞིག་བཟོས་ཡིན་པ་ཡ། དེ་ད་རྫིང་ཆུ་རོ་སང་ཉིན་ཡ་གཏམ་བརྗོད་ནང་ལ་འབྲེལ་བ་ཡོད་རེད་ཡ། རྫུན་མ་རོ་ཞིག་བཟོས་བྱས་ཡིན་ད་ཚ། འདི་ཕྱི་ཡིན་ང་ཚོ་སང་ཉིན་གཏམ་བརྗོད་རེད། ང་ཚོ་འདི་ཚང་མ་རུ་ཚ་སི་ད་མང་ཆེ་བ་བྱས་ཡ། ད་ང་སང་ཉིན་གྲ་སྒྲིག་བྱས་རེད། འདི་ཡང་ད་ང་ཚོ་སྒང་ཚོགས་ཁང་བྱས་ར་དེ་ལ་བྱས་རེད་སང་ཉིན་གཏམ་བརྗོད། ད་ཚར་སོང་དེ། ན་རིག་རྩི་ལགས་ཁོ་རང་ཁྱེད་ཆ་དེ་འདུག་ད་ཚང་མ་ཚར་འགྲོ་རེད། ད་དེ་བཞིན་ནི་རུམ་ན་འགྲོ་ཡིན་པ། དེ་བཞིན་ནི་རུམ་ན་འགྲོ་ཡིན། རྣམ་ཚོ་སང་ཉིན་མཇལ་ཡོང་། བའི། གར་ཅི་ལ་ཡོད། རྒན་ལགས་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་ག་འདྲ་ལགས། ཡུ་ཊུབ་ལ། YouTube पे सब्सक्राइब करें और समोसा करें। ཡ་ཚང་མ་སབ་སི་ཀ་རའིབ་ལ་ང་དང་པོ་ཡིན་ད། Subscribe. ངོ་ཤེས་ར་ཡག་པོ་ལ་སྨོན་ལམ། Subscribe. ཝའོ་དཔེ་ཡག་པོ་ལ། Subscribe. ག་འདྲེ། ར་ཡག་པོ་ཞིག་ར་ད་རིག་འདྲེ་ག་ལེ་རེ། Subscribe. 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 དཔེ་ཡག་པོ། ཚང་མ་ལ་དགོང་མོ་བདེ་ལེགས། ད་ང་རུམ་ན་སླེབས་ར་ངས་ནི། ཨ་ནི་སླེབས་སོང་པ་ལ་ང་ཁ་ལས་ར་དང་པོ་ཉིད་ལ་ང་དུས་སོན་པ་ཨོས་ཀྱི་ཐུག་པ་རོ་ཅིག་བཟོས་ཡོད་ཡ་དེ་བཏུང་། ད་ལྟ་ང་མཛད་རིམ་ཁྲིད་དུས་སང་ཉིན་གྱི་ཆེད་དུ་ཡོད་ར། ང་ཚོ་གི་མཛད་རིམ་སྐྱོན་མཁན་དེ་ཡང་འདིར་ད། འཛིན་གྲྭ་རྒན་པ་གི་སློབ་མ་ཅིག་གིས་ད་མཛད་རིམ་སྐྱོན་ཡ་ཡོད། འོ་ད་ལྟ་ང་ཁྲིད་སང་ཉིན་པི་ནོར་ཕྱིན་ཁོ་ལ་སྤྲད་ཡིན་པ། དེ་གི་ད་ང་ད་ཁྲིད་དུ་ཡོད་དེ་ད། མཛད་རིམ་ཚོ་ཁྲིད་དེ་ཡ། ཨ་ནི་རུ་རེད། ཨ་ནི་རྣམ་པ་ཚོ་ལ་སང་ཉིན་མཇལ་ཡོང་མ་རེད། སང་ཉིན་ད་ང་ཚོ་གི་ཡང་ཕར་ལ་ཌེ་ཀོ་རེ་ཊི་འགྲོ་ཏི་སི་ཞིག་ར་བཞིན་མང་པོ་རོ་ད་ཕྱིན་མ་རེད་ཡོ། ང་ཚོ་གང་ཚོགས་ཁང་ཞིག་ཡོད་རེད། དེ་ནང་ལ་བྱས་རེད། རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ། ད་ང་མིག་ཚང་མ་གཉིད་རོ་ཆགས་དུ་ཤོག་ཨ་ནི་འདི་ཏིས་བྱས་རྗེས་ལ་ཉལ་ཤ་ཡིན་པ། ཡང་ཞོགས་པ་སྔ་པོ་ལངས་དགོས་ར། ཡ་ཡ་རྣམ་པ་ཚོ་སང་ཉིན་མཇལ་ཡོང་། ཁ་སང་མཛད་རིམ་འདི་ཁྲིད་ཚར་བ་དེ་ཡ་ནི། ཏིས་དེ་རྗེས་ལ་ཉལ་ཤ་ཡིན་པ། ད་ཞོགས་པ་ཡར་ལངས་ནས་བཞིན་གདོང་པ་བཀྲུས་བཞིན་ད་ང་ཞག་དུས་བྱེད་དུས་ཙམ་པ་ཏིས་དྲན་པ་གསོས་སུ་ཡོད། ག་དྲན་པ་གསོས་སུ་ལབ་ན་ཡང་མི་གཅིག་གིས་ཁ་སང་ངའི་ཡི་བརྙན་ཐུང་སྒང་ལ་མཆན་བྲིས་ཤག་སབ་སི་ཀ་རའི་བར་གཅིག་ཡོད། ཁྱེད་རང་གི་གདོང་པ་ལ་ག་རེ་བྱུག་ཡོད་ཡག་པོ་བྱིན་སྟོན་འདྲ་ལབ་ཡོད། དེ་འདྲས་ཀྱི་མཆན་བྲིས་ཨེ་འགྲོ་ཞིག་བྲིས་ཤག་འོ་འདི་ང་སྟོན་དགོས་བསམ་སོང་། དེ་རིང་ཁ་སང་ངའི་བརྙན་ཐུང་ལ་སྟོན་ད་སྟོན་ཡོད། ནི། མི་གཅིག་སྟོན་ལ་ཤ་ད་སབ་སི་ཀ་རའི་བར་ལབ་ན་སྐད་ཆ་ཉན་དགོས་ར། འོ་འདི་དང་པོ་ཉིད་ལ་ང་འདི་བྱུག་ཡོད། ཊོ་ནར་འདི་བྱུག་ཡོད། འདི་ཚར་བའི་རྗེས་ལ་ནི་ཡིན་འདི་བྱུག་ངས་དེ་ལ་བརྙན་ཐུང་ལ་འགྲེལ་བཤད་རྒྱག་ད་རྒྱག་ཡིན་བསམ་སོང་། དེ་ཆེ་སི་རམ་ལུ་ཤི་ཏོ་དེ། འདི་རྗེས་ལ་ང་འདི་བྱུག་ཡ། སི་ནེལ་ཀ་ཤི་དེ་འདི་བྱུག་འདི་བྱུག་ཚར་བའི་རྗེས་ལ་མཐའ་མ་དེ་ལ་ང་སན་སི་ཀི་རིན་འདི་བྱུག་ཡོད་ལ་ཡིན། འདི་ག་རང་རེད། ངས་ག་ཅི་ཌེ་ལི་རུ་ཊིན་ཁ་ལེ་ར་སི་ཀིན་ཀེར་འགྲོ་ལེ་ར། འདི་ག་རང་རེད། ང་ད་ཞག་རྩི་དང་ཚང་མ་བྱུག་ཡིན་པ་ཡ། ད་རྣམ་པ་ཚོ་ལ་འདི་བཤད་སྙིང་བྲོ་སོང་། ད་རི་ཀ་མེན་འགྲོ་བྱེད་སྙིང་བྲོ་སོང་ཡ། ག་རེ་ཡག་པོ་ཡོད་མེད་ལས་བྱོས། དེ་ག་ལ་ན་ང་ཅ་ལག་ཚོ་ང་ནས་ཕྱིན་ནས་བདུན་ཕྲག་གསུམ་ལྷག་ཙམ་གྱི་འགྲོ་གི་རེད་ཡ། བེད་སྤྱོད་བཏང་ནས་ཕྱིན་ནས། ཅ་ལག་ང་ནི་དེ་ག་ནང་བཞིན་བེད་སྤྱོད་བཏང་ར་ཡ། བདུན་ཕྲག་གསུམ་ལྷག་ཙམ་གྱི་འགྲོ་གི་རེད། འདི་ནང་ལོགས་ལ་ང་རང་ག་རེ་ཡག་པོ་མཐོང་སོང་ལབ་བྱོས་ར། རྣམ་པ་ཚོ་ལ་བཤད་དགོས་བསམ་སོང་ཡ། ཨ་ནི་ཁ་ཞུ་བ་རེད། དང་པོ་ཉིད་ལ་འོ་ང་ད་ཡ་མང་ཆེ་བ་ཅིག་ཞོགས་པ་གཅིག་པོ་བེད་སྤྱོད་བཏང་གི་ཡོད་ཡ། འདི་ག་ལ་ན་དགོང་དག་དེ་ཚོ་མཚམས་མཚམས་ང་བེད་སྤྱོད་བཏང་ཤོར་གི་འདུག་དྲན་པ་བརྗེད་ནས་ཡོད་ཡ། ད་ཏིས་ཉོབ་ཏོ་ཡོད་ར་ཡ། ཨ་ནི་ཁ་ཤས་ཡིན་པ་ཡིན་ན་དགོང་དག་ཡ་གདོང་པ་གཙང་མ་ཉག་པོ་ཡིན་དུས་ཞག་རྩི་རུ་བྱུག་བྱུག་ད་ཡ། ང་དེ་འདྲས་ཀྱི་གཤིས་ཀ་དེ་ཡོད་མ་རེད་ཡ། འོ་འདི་ད་མཚམས་མཚམས་ཅིག་ཞུ་གི་འདུག་ཡ། ད་མང་པོ་ད་ཕྱིན་མེད། ཞོགས་པ་མང་ཆེ་བ་ཅིག་ད་ཞོགས་པ་རེད། ད་འོ་ནི་ང་ཁྱེད་རང་ཚོ་ལ་ག་རེ་རི་ཀ་མེན་བྱེད་སྙིང་བྲོ་སོང་ན་ཡ། ང་གི་ཅ་ལག་བཞི་ང་རེད། ཅ་ལག་བཞི་ནང་ཅ་ལག་བཞི་ལ་འདི་དགོང་དག་ཅ་ལག་བཞི་བེད་སྤྱོད་བཏང་དགོས་རེད་ཡ། ང་ཡ་ད་གསུམ་ང་ར། ཨ་ནི་འདི་ནང་ལོགས་ལ་ག་རེ་ཡག་པོ་མཐོང་སོང་ན་དེ་རང་ངས་དཔེ་ཡག་པོ་མཐོང་སོང་ཡ། འདི་བྱུག་ར། འདི་རྗེས་ལ་འདི་དེ་རང་ངས་ཀམ་བི་ནེ་ཤན་བྱུག་ཡོད་ར། འདི་ག་ལ་རེད། འདི་བྱུག་ཚར་བའི་རྗེས་ལ་གཞན་པ་འདི་བྱུག་རི་ཛལ་ཚོ་དཔེ་ཡག་པོ་ཐོན་གྱི་འདུག་ར་ཡ། གདོང་པ་ཚོ་ཡིན་པ་ཡིན་ནའི་ཏིས་ཅིག་གློ་ཝིང་ཡག་པོ་སྟེར་འགྲོ་དང་དེ་འདྲའི་འགྲོ་ཚོར་སོང་། རྣམ་པ་ཚོ་ལ་འོ་འདི་རི་ཀ་མེན་བྱེད་དགོས་བསམ་ས། ཡ་ཡ་འདི་ག་རང་ཡིན། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་། ཁ་ས་ཡིན་གྱི་བོད་ཡིག་གི་བྱེད་ས་རེད་ཅི་ད་ཡ་ག་དེ་ཆེ་ད་ས་ཆེན་པོ་བྱས་སང་གོ་ག་ཆེན་པོ་བྱས་ད་དེ་ང་ཚང་མ་ད་འདོད་དེ་སི་བཟོ་རྒྱུ་རེད་ད་མཱག་སི་དེ་ཚོ། བཙོག་པ་བཟོ་མ་དགོས། ང་དེ་གི་ལ་ག་རེ་ཞིག་ཡོད། དཔེ་ད་ཡོད་ག་རེད། ཅ་ལག་རྙིང་པ་བཟོ་ཉེ་རེད་གི། ཁྱེད་ག་རེད། ག་ཚོ། རྒན་ལགས་འདི་དཔེ་ཁྲིག་ཏུ་ཁྲག་ག་ཞིག་འདུག་ཕྱི་མོ་ཨ་བའི་བ་ཕྱི་མ་ཤི། དེ་རིང་ཡ་དེ་སན་ཌེ་རོ་རེད། ད་ནི་སྤུ་གུ་བཙོན་པོ་ཚོར་བཙོག་པོ་བཙོག་པོ་འདུག་ཤི། དེ་ཚང་མ་ཡག་པོ་བཟོས། ཚོགས་ཁང་འདི་རེད། དེ་རིང་གཏམ་བརྗོད་འཁྲབ་ས། ད་དེ་ཕྱི། ཉིན་རྒྱབ་རྗེས་ལ་ང་ཚོ་ཉིན་རྒྱབ་ཆུ་ཚོད་2་པ་རྗེས་ལ་གཏམ་བརྗོད་འགོ་ཚུགས་རེད། ཚུལ་ཁྲིམས་བ་ཅིག་བྱིས་པ་དང་འདར་སྐྱེ་འགྲོ་ན་ལིས། ངས་སྨོན་ལམ་ཟེར། སྨོན་ལམ་ཟེར། སྨོན་ལམ་ག་རེ་ཟེར། ཝ་ཝ་སྨོན་ལམ་ཡག་ལ་ཝ། མ་ཆི་མ་ཆི་ཡ་ཡ་ཉུར་ཡ། ད་ཆེ་ར་ཕ་ཆེ། ཁོ་ཡ་རླུང་ཡོད་ཚོ་སྨོན་ལམ། ཁ་སང་ཤེས་རབ། ཁ་སང་ཤེས་རབ་ལ་ཡིན། ཡ་རིག་འགྲོ་དེ་རིང་ང་ཚོ་ག་རེ། གཏམ་བརྗོད། ག་རེ་གཏམ་བརྗོད། ག་རེ་སྐོར་གཏམ་བརྗོད་བྱས་དེ་རིང་ང་ཚོ་འཛིན་གྲྭ་གི་ནི། བོད་ཡིག་གི་རྒྱལ་པོ་སྐོར་ལ། འཛིན་གྲྭ་ག་ཚོད་རབ་ཁྱོད་དང་པོ་འཛིན་གྲྭ་ག་ཚོད་རེད། ང་འཛིན་གྲྭ་གསུམ་པ། ང་འཛིན་གྲྭ་གསུམ་པ་ལ་ཡང་ཤེས་ཡོད། ཁོ་འཛིན་གྲྭ་གསུམ་པ་ན་ཡི་གེ་སྦྱང་གི་ཕར་མེད་ན་མ་ལ་མེད་ན། དེ་རིང་ཁྱོད་ག་རེ་བྱེད། ང་འཛིན་གྲྭ་གཉིས་པ་ལ་ཡི་གེ་སྦྱང་ཡིན། གཏམ་བརྗོད། གཏམ་བརྗོད་ག་རེ་སྐོར་ལ་རེད། ཁྱེད་རིག་གི་གཏམ་བརྗོད། དཔེ་ཡག་པོ། ཚུལ་ཁྲིམས་ག་རེ་སྐོར་བཤད་དེ་རིང་། ཡུམ་བུ་བླ་སྒང་། ཡུམ་བུ་བླ་སྒང་སྐོར་བཤད་རེད། ཀུན་དགའ་ཆོས་གྲགས་འཛིན་གྲྭ་ག་ཚོད་རེད། དེ་རིང་གི་གཏམ་བརྗོད་ལ་ང་། འཛིན་གྲྭ་གསུམ་པ། ཀུན་དགའ་ཆོས་གྲགས་འཛིན་གྲྭ་ག་རེ་ག་རེ་སྐོར་བཤད་རེད། གངས་ཏི་སེ། གངས་ཏི་སེ་སྐོར་བཤད་རེད། ད་ང་ཚོ་ཚང་མ་ཚར་བ་རེད། ག་ལ་དེ་རིང་ཁྱོད་ག་རེ་བྱེད་ཀྱི་ཡོད། ཤིང་ཏོག་བྱེད་ཀྱི་རེད། དེ་རིང་ཤིང་ཏོག་བྱེད་ཀྱི་ཡོད་ལ་ཟེར་རེད། ང་འཛིན་གྲྭ་བཞི་པ་གི་ཡིན། ང་འཛིན་གྲྭ་དྲུག་པ་གི་ཡིན། སྔོན་འགྲོ་དང་སྔོན་འགྲོ་བྱེད་པ་ཅིག་ཟེར་ག་རེ་བྱེད་པ་ཞུ། ང་འཛིན་གྲྭ་བཞི་པ་གི་ཡིན། དེ་རིང་གི་གཏམ་བརྗོད་དེ་ཡིན་ན། ང་འཛིན་གྲྭ་དྲུག་པ་ཡིན། དེ་རིང་གི་གཏམ་བརྗོད་དེ། དེ་རིང་གི་གཏམ་བརྗོད་དེ་ཡིན་ན། ང་སངས་རྒྱས་ལ་རླུང་རྒྱག་གི་ཡིན། ག་རེ་ཡིན། སངས་རྒྱས་ལ་རླུང་རྒྱག་གི་ཡིན། ཨ་ལེ་སངས་རྒྱས་ལ་རླུང་རྒྱག་གི་ཡིན། ཨ་ལེ་ལེ། ག་ལ་འོ་སེ་ཅང་། ང་ལ་དགེ་བ་ཡོད་རེད། གཞན་པ། ད་ང་ལ་དགོས་ད། དེ་རིང་གི་གཏམ་བརྗོད་ནང་ང་བ་ཅིག་ཡིན་པ། དེ་རིང་གི་གཏམ་བརྗོད་ནང་ང་རླུང་གི་ཡིན། རླུང་གི་དྲ་ན་སུ་གི་དྲ་ན་སུ། ཀུན་དགའ་ཟེར་གི་ད་སློབ་གསོ་ཆུང་ཆུང་ག་རེ། སློབ་གསོ་ཆུང་ཆུང་། སློབ་གསོ་ཆུང་ཆུང་ག་རེ་ལོ་ལ་ད། ཡིན། རྗེས་ལ་པོ་རི་མཉམ་དུ་དཔེ་བྱུང་ཚར་སོང་། དེ་རིང་ང་ཚོ་ཡི་ལྟད་མོ་ནང་ལ་ད་རེས་རླུང་གི་རེད་ད་རླུང་གི་རེད་ན། སྨོན་ལམ། ངེད་ལ་པར་ཊི་བྱ་མི་འདུག་སྨོན་ལམ། དོ་འདི་གང་། ཨ་ལེ་ཡ་གི་གུ་ཡི་ག་ལ་ཚེག་མི་འདུག་ངེད་ལ་ཚེག་བྱ་དགོས། ཚེག་བྱའོ་དེ་སྐོར་དྲན་པ་ཅིག་བེག་ནང་ལོགས་ལ་མ་གོ་ཡོད་ཤག་ངེད་ལ་པ་ཏ་ཏ་སྐམ་ས་དུ་ད་ཁར་མ་བཟུང་བ་རེད། ཡ་གི་གུ་ཡི་ག་ཡིག་ལ་ཚེག་ཡག་པོ་རྒྱག་གོ་གོ་རོ་ཁྲིད། ད་ཚུལ་ཁྲིམས་ཀྱི་ཁྲིད་གོ་ལ། ཨོ། གོ་གོ་མ་ཆུ་བ་ལ་ག་རེ། ད་མ་ཧ་བ་ཁྲིད་གོ་རོ། ད་བྲིས་བྲིས། ཅར་གཉིས་སྦྱར་ར་ཡ་ཀི་མ་ག་གི་སྦྱར་ཚིག་ག་རེ། ཚག་ཐུང་གི་ཆེ་ཤི། ཚུལ་ཁྲིམས་ཀྱི་སེ། ཐུང་མི་འདོད་འདི་ཡང་། ཨ་ལེ་ལེ་ལེ། ཞི་ན་སོགས་མ་དྲན་པ་ཞི་ན་སོགས་ཆེན་པོ་དྲན་མ་རེད། ད་འགྲོ་འགྲོ་ཨ་མ་ཚུལ་ཁྲིམས་ཤི་ད་གོ་ཧོར་ཞི་ན་སོགས་མ། གྲངས་འཛིན་ཚོར་སྐྱོང་འགྲོ་ཤི། ན། ཕ་ན་ལུས་ཤོར། ཕ་ན་ལུས། ད་གཏམ་རྒྱུད་དང་འབྲེལ་བ་ཡོད་རྒྱུ་དེ་ཅ་ལག་འཇིག་གཏམ་རྒྱུད་ནང་སྔོན་འགྲོ་གི་གཏམ་རྒྱུད་ནང་རྨ་བྱ་འགྲོ་ཡོད་ར་ཡ་འདི་གི་རྨ་བྱ་གྲོ་ཆེ་འདི་རེད། ད་ཚ་འགྲོ་རེད་ཡ། ད་ང་ཡོད་དེ། འདི་ཕྱོགས་གང་ཚ་གང་ཚ་ད་གཏམ་རྒྱུད་དང་འབྲེལ་བ་ཡོད་ན་མཱག་སི་ཁ་ཤས་བཟོ་རྒྱུ་རེད་ད་འོ་ཚུལ་དེ་ཤི། དེ་འདི་ཁྲི་ཚོ་ཁྲི་ཚོ་ཁྲི་ཚོ་འཛིན་པོ་ད་དེ་དེ། སྨོན་ལམ། འདི་སྒང་གི་ཡི་གེ་ལ་ད་ག་བྲིས་ཤག་བོད་ཡིག་གི་ཧ། བྱེད་སྒོ། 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 ས་ག་ག་ན་རུ་སྒོ་བྲིས་ད། ག་བྲིས་ད་ག་བྲིས། བོད་ཀྱི་ཡིག་བོད་ཡིག་གི་བྱེད་སྒོ། ཝའོ་དཔེ་ཡག་པོ་ལོ་ས་བོད་ཡིག་གི་བྱེད་སྒོ་ལ། ཨ་ལེན་པ་ཚ་བ་ཏོ་ཡོད་དུ་ཡོད། ཉུང་ཧ་ལ་བསམ་མེད་ཁ་ར་ན་ཡོད། ངས་ནས་ཆུ་ཚོད་10་པ་དེ་མ་ཁ་ལེ་རེད། ང་ཚོ་དེ་རིང་ཚོགས་པ་ཚོགས་ར་ཡ། དེ་གི་ཚོགས་པ་ཚོགས་ན་ག་དུས་ནས་ཆུ་ཚོད་10་པ་ལ་བྷི་རེག་ཕ་སི་ཡོད། འདི་ལ་བག་ལེབ་ཟས་པ་བག་ལེབ་དང་ཨ་ལུ་རེད་ཤག་ད་ང་རུམ་ནང་སླེབས་ཅ་ལག་ཅིག་ལེན་ཡ་འདི་ལེན་ནས་ཕར་རང་ཚོ་བྲོས་ཡོད། གོན་ཏིས་ཅིག་ད་རི་ཏོ་ཏིས་ཆུ་ཡ། ད་ངས་དེ་རིང་དོ་ལོག་ཨང་ས། པཱ་ལགས་ང་ལ་སྐམ་ཞེན་པ་རླུང་ངོ་པར་ནས། ག་ན་དེ་གནམ་གཤིས་ཡག་པོ་ཅན་མི་འདུག་ཁ་སང་དོ་ལོ་སྤྲུལ་ར་ཡ་ཆར་པ་རྒྱག་ནས་ཡོད་ཡ་དོ་ལོ་ཏིས་རྣམ་པ་ཤ་ཤོ། ཡག་པོ་སྐམ་མི་འདུག་ད་དེ་གི་དེ་ལ་སྐམ་མ་ཞིག་ཤ་ཞེན་པ་གནམ་གཤིས་ཡག་པོ་མི་འདུག་ཕྱི་ལོགས་སྐམ་མེད་ལ། ཧ་ལམ་ད་ལྟ་ཉི་མ་སྟོན་བསམ་ར་ཡང་སྐམ་ར་ཡང་དེ་བཞིན་ཆར་པ་རྒྱག་བསྡད་རུ་ཡོ། ཉོ་པར་འོན་ཏེ། དེ་བྱས་ད་ང་དེ་བཞིན་ཕར་འགྲོ་ཡིན་པ། ད་ང་ཚོ་དེ་རིང་ཆུ་ཚོད་2་པ་ལ་བོད་ཀྱི་བྱེད་སྒོ་རེད། དེ་ཡིན། ཡ་ཡ་རྣམ་པ་ཚོ་བརྙན་ཐུང་ཐང་པ་ད་ཐུགས་རྗེ་གནང་། རྗེས་བརྙན་ཐུང་འདི་ནང་ལོགས་ལ་ཡ་ངེད་ཀྱི་ད་ང་རང་ཚོ་ཕ་ལ་སྤུ་གུ་གི་གཏམ་བརྗོད་ག་འདྲ་ཆགས་ཡིན་མིན་ག་འདྲ་བཤད་ཡིན་མིན་ཅི་ཡོད་ར་དེ་ང་དེ་བི་ཌིའོ་བཟོ་དགོས་བསམ་སོང་། འོ་དེ་བརྙན་ཐུང་ལོགས་ཀ་དེ་ཡིན། ཡ་ཡ་རྣམ་པ་ཚོ་ཐ་མ་པ་ད་ཐུགས་རྗེ་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལྟ་མཁན་མང་པོ་འདུག་ར་ཡ་ལྟ་མཁན་ད་ཨོ་སི་འདུག་ཡ། ཨ་ནི་ཀུ་ཆི་དེ་པ་ཡ་ལའིཀ་ཏེར་བྱེད་ཞུ་ཡ་ཡིན། ཡ་ཡ་རྣམ་པ་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།